རྗེ་ཆེན་པོར་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇའ་འོད་ཐུགས་ཀྱི་བྱིན་རླབས་ཡིད་ལ་སྨོན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་བརྒྱུད་རྟོགས་པ་འཕེལ་བར་བྱིན་གྱིས་རློབས། འོ་ཡ། ད་དེ་རིང་འདི་ན་བོད་ཀྱི་ལས་བྱེད་པ་འགའ་ཞིག་དང་ནི། དེ་ནས་སློབ་མ་འགའ་ཞིག་གི་རེ་བ་ལྟར་དུ། བོད་ཀྱི་རིག་གནས་ཀྱི་ད་ཅིག་རིན་ཐང་ཟེར་དགོས་ན་འདྲ། བོད་ཀྱི་རིག་གནས་འདི་གལ་ཆེ་བའི་སྐོར་གྱི་སྐད་ཆ་འགའ་ཟིག་བཤད་རྒྱུ་ཡིན། དེ་ཡིན་ནི་ན། ད་ཁ་རྩང་དེ་རིང་ང་ཅག་གི་བོད་ཀྱི་ཤེས་ཡོན་པ་ཟེར་དགོས་འདྲ། འདི་དག་ཚོ་ཡིན་ན། ཚང་མས་རང་གི་རིག་གནས་ལ་བརྟེན་ནས་དེ་གི་ཟ་མ་ཟ་དགོས་ནི་རེད། དེ་ཡིན་ན་ཡང་ཚང་མས་བསམ་བློ་བཏང་ངེ་ད་ནི་དེ་གི་ཤེས་དགོས་རྒྱུ། དོ་སྣང་བྱེད་དགོས་རྒྱུ་གནས་ཚུལ་འགའ་རེ་ཡོད་ནི་རེད། ད་འདི་ཚོ་ཡིན་ན། དེ་ནས་བོད་ཀྱི་བླ་མ་རྣམ་པ་ཚོ་རེད། དེ་གི་ཤེས་ཡོན་པ་ཚོ་ཡིན་ན། མུ་མཐུད་དེ་ཚང་མ་ལ་དེ་ནས་སྐུལ་སློང་བྱེད་ཀྱི་ཡོད་རེད། ཡིན་ན་ཡང་འདིའི་ཐད་ད་ལྟ་ཡང་ཤིན་ཏུ་གལ་ཆེ་བའི་རང་བཞིན་ཅན་ཡིན་པའི་ཆ་ནས། དེ་གི་དེ་རིང་ངས་ཡིན་ན་རང་གི་བསམ་ཚུལ་འགའ་ཟིག་དེ་གི་རྣམ་པ་ཚོ་འདོན་རྒྱུ་ཡིན། དེ་ཡིན་ན། ད་ཁ་རྩང་དེ་རིང་སྤྱི་ཁྱབ་ཀྱི་ཡིན་ན། དེ་གི་བོད་ཀྱི་རིག་གནས་འདི་ཅིག་ཡར་དར་སྤེལ་ཡོང་གི་ཡོད་ཀྱི་དུས་ཚོད་འདྲ་འདྲ་ཟིག་ཡིན་ནི་རེད། ཡང་ཕྱོགས་གཅིག་གི་བཤད་དེ་ཁྱེར་འོང་ན། བོད་ཀྱི་རིག་གནས་འདི་ཧ་ཅང་ཉིན་རེ་བཞིན་དུ་མར་ཉམས་རྒུད་འོང་བའི་གནས་བབ་དེ་མོ་ཟིག་ག་ཡང་ད་རེས་ཐུག་ཡོད་ནི་རེད། སྤྱིར་བཏང་ནས་ད་དམངས་གཙོ་བཅོས་བསྒྱུར་དང་རིག་གནས་གསར་བརྗེ་ཆེན་པོ་ད་འདི་ཚོའི་སྐབས་ཀྱི། དེ་ནས་བོད་ཀྱི་རིག་གནས་དེ་ལ་ཡང་ལོ་རྒྱུས་སྟེང་འབྱུང་མ་མྱོང་བའི་དེ་གི་གཏོར་བརླག་རྒྱ་ཆེན་པོ་ཟིག་ཏུ་བྱུང་ཡོད་རྒྱུ་ཚང་མས་ཤེས་གསལ་ལྟར་རེད། དེ་བརྟེན་ནས་ཁྱེར་ཡོང་བས། ད་བོད་ཀྱི་ང་ཅག་གི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཟིག་ཏུ་ཕྱི་ཕྱོགས་མི་འགྱོ་ཁ་མེད་བྱུང་ནི་རེད། དེ་ལ་བརྟེན་ནས་ད་ནུབ་བྱང་ནུབ་ཕྱོགས་དང་ནི་ཨོ་གླིང་། དེ་ནས་ད་རེས་ཡོ་རོབ། དེ་ལ་སོགས་པ་གི་དེ་གི་ད་ས་ཆ་མང་བོ་ཟིག་རྒྱལ་ཁབ་མང་བོ་ཟིག་ག་ཁ་རྩང་དེ་རིང་བོད་ཀྱི་ནང་ཆོས་དང་ནི་རིག་གནས་འདི་དར་རྒྱས་ཕུན་སུམ་ཚོགས་པ་འབྱུང་རྒྱུ་རྒྱུ་རྐྱེན་ཡང་ཡག་པ་ཟིག་ཏུ་སོང་ཡོད་ནི་རེད། ཡིན་ན་ཡང་ང་ཅག་གི་ད་བོད་ནང་ཁུལ་གི་ཟེར་གོ་འདྲ། བོད་རང་གི་ས་ཆ་འདི་དེ་གི་མི་ཐམས་ཅད་གི་རང་གི་རིག་གནས་འདི་རིན་ཐང་ཟེར་གོ་ན་འདྲ། རང་གི་རིག་གནས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ནི་ཐུན་མོང་མ་ཡིན་པའི་དེ་གི་གཟི་བརྗིད་འདི་ངོས་ཟིན་གི་ཡོད་ནི་མ་རེད། དེང་སང་ད་ལས་བྱེད་པ་མང་བོ་ཟིག་གི་ཆི་ཟེར་དགོས་འདྲ་ཟེར་ན། ཅིག་བོད་ཡིག་ད་རེས་བོད་ཡིག་སློབ་ནི་ཡིན་ན། དེ་གི་ཅིག་དོན་མི་ཐོན་རྒྱུ་བོ་དང་། བོད་སྐད་སྦྱངས་ནི་ཡིན་ན། ད་བོད་སྐད་ད་བེད་སྤྱོད་མེད་རྒྱུ་བོ། ད་དེ་མོ་ཟིག་གི་སྒོ་གི་ནས་ནི། དེ་ནས་རྒྱ་ནག་ལ་སོགས་པ་ཡ་ད་རེས་ཡིག་རིགས་གཞན་ཙམ་ཟིག་སྦྱངས་ནི་མ་གཏོགས། རང་གི་དེ་གི་ཕ་མའི་ཐུན་མོང་མ་ཡིན་པ་གི་སྐད་དང་རིག་གནས་འདི་དོ་སྣང་མི་བྱེད་བདག་གི་མི་ཧ་ཅང་མང་བོ་ད་རེས་ཡོད་ནི་རེད། ད་འདི་ཡིན་ན་དེ་གི་དེ་སྔོན་ང་ཅག་གི་ད་དཔེར་ན་ས་ཆ་འདི་མཚོན་ནས་ཁྱེར་ཡོང་ནས་ན། དེ་གི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་གོ་འདྲ། བོད་རིགས་རང་སྐྱོང་ཁུལ་ཡིན་ནས་ན། དངོས་གནས་བཤད་ནས་ན། དེ་གི་རང་གི་ས་ཁུལ་འདིའི་སྐད་དང་ཡི་གེ་ལ་བརྟེན་ནས། དེ་གི་རང་གི་མི་ཐམས་ཅད་ད་རེས་སྐྱོང་བའི་ས་ཁུལ་ཟིག་ཡིན་རྒྱུ་བོ་དེ། དེ་མིང་གི་སྟེང་གི་ཡང་གོ་ནི་རེད། རེད་དང་ནི་ས་ཆ་འདིའི་དེ་གི་ལས་བྱེད་པ་ཡིན་ན་འདྲ་གི། ཤེས་ཡོན་པ་མང་བོ་ཞིག་གི། དེ་ནས་ད་རེས་གི་རྒྱལ་ཁབ་ཀྱི་རྩ་ཁྲིམས་ཁྱབ་བསྒྲགས་བྱས་ན་ཡང་འདྲ་གི། མིན་ནས་ད་རེས་ལས་ཁང་སོ་སོ་གི་རང་གི་ད་རེས་ལས་དོན་སྒྲུབ་ན་ཡང་འདྲ་གི། དེ་མ་ཡིན་པ་གི་ད་སྨན་ཁང་དང་ནི། དེ་ནས་སློབ་གྲྭ་ལ་སོགས་པའི་ད་རེས་བེད་སྤྱོད་བྱེད་རྒྱུ་རྒྱ་ཆེ་ས་དེ། དེ་གི་ཡིག་རིགས་གཞན་ཡིན་ནི་རེད། སྐད་རིགས་གཞན་གི་སྒོ་གི་ནས་ནི་བེད་སྤྱོད་བྱེད་དགོས་ནི་རེད། རང་གི་ད་རེས་སྐད་དང་ཡི་གེ་བེད་སྤྱོད་བྱེད་བདག་དེ་ཧ་ཅང་ཡང་ད་རེས་གི་ཁྱད་པར་དུ་ཡང་ནི་ཆེས་མཐོའི་ད་རེས་ཤེས་ཡོན་སྡེ་ཁག་གི་མི་རྣམས་ཀྱི་གི་ནང་ན་ཧ་ཅང་ད་རེས་ཉུང་གི་ཡོད་ནི་རེད། ད་འདི་ཧ་ཅང་ད་རེས་གི་ཆི་ཟེར་དགོས་འགྲོ། སྐྱོ་བའི་གནས་སུ་གྱར་བ་ལྟ་བུ་ཟིག་ཏུ་ཡིན་ནི་རེད། དེ་ནས་དཀར་མཛེས་རང་སྐྱོང་ཁུལ་གྱི་མཁས་པ་ཞིག་གིས་ད་བོད་ཀྱི་སྐད་ཡིག་གི་ཐད་ད་ད་རེས་བསམ་གཞིག་བཏང་བའི་རྩོམ་ཟིག་གི་ནང་ན་ད་ཁོས་འབུར་འདོན་བྱས་ནས་དྲངས་འདི་མོ་ཡོད་གི། ཁོས་ཟེར་ནས་ན་ད་2009་གི་ལོ་རེད། 2009་གི་ལོ་དེ་གི་འདི་ན་སྡེ་དགེ་དང་བྲག་འགོ། གསེར་རྟ། ད་དེ་མ་ཡིན་པ་གི་ཉག་རོང་དང་དཔལ་ཡུལ་ལ་སོགས་པའི་ད་སྔོན་བོད་ཀྱི་དེ་གི་རིག་གནས་དང་ཆོས་ལུགས་ཕུན་སུམ་ཚོགས་པ་ཡིན་པའི་ད་རྫོང་ཁག་ཕལ་ཆེར་ད་རེས་དགུ་ཙམ་ཟིག་གི་དེ་གི་ཤེས་ཡོན་པ་གི་ལས་བྱེད་པ་འདི་འབུར་འདོན་བྱས་ནས་ཡིན་ན་ད་6044་ཡོད་གི་ཟེར་ཡོད་གི། ད་དེ་6044་གི་ནང་ན་དེ་གི་དངོས་གནས་གི་བོད་ཀྱི་སྐད་ཡིག་འདི་བེད་སྤྱོད་བྱེད་གོ་བདག་གི་མི་ཟིག་ག་ཆི་ཡོད་གི་ཟེར་ན་དེ་གི་991། 991། ད་དེ་མ་གཏོགས་ད་རེས་གི་དེ་མེད་གི་ཟེར་ཡོད་ནི་རེད། ད་ཡིན་ན་བརྒྱ་ཆ་གི་དབང་དུ་བྱས་ནས་ན་ད་16%་ཙམ་ཟིག་གི་དེ་གི་ལས་བྱེད་པ་ཁོ་ཚོ་ཡིན་ན་བོད་གི་ད་རེས་གི་སྐད་ཡིག་དེ་བེད་སྤྱོད་བྱེད་ཐུབ་ནི་རེད། ད་དེ་མ་ཡིན་པ་གི་ནས་ནི་དེ་ཡིན་དུས་ད་མྱི་5043་ཙམ་ཟིག་ར། ད་དེ་མོ་ཟིག་གི་དེ་ནས་ད་རེས་གི་བོད་སྐད་ཀྱང་ཤེས་ཡོད་ནི་མ་རེད། བོད་ཡིག་ཡང་ད་རེས་གི་ཤེས་ཡོད་ནི་མ་རེད། དེ་ཧ་ལས་ཀྱི་གི་ད་རེས་གི་ངས་བལྟས་ནས་ཡིན་ན་སྐྱོ་བའི་གནས་ཚུལ་ཚབས་ཆེན་ཟིག་ད་རེས་གི་རེད་བསམ་གི། དེ་མ་ཟད་པ་གི་ཡིན་ན་ད་ལོ་རབས་70་བ་ནས་ལོ་རབས་80་བ་གི་བར་གི་དེ་ནས་འདི་དཀར་མཛེས་རང་སྐྱོང་ཁུལ་གི་ཆི་ཟེར་དགོས་འགྲོ། ད་སློབ་འབྲིང་དང་ནི་དེ་ནས་མཐོ་འབྲིང་། དེ་ནས་ད་རེས་གི་སློབ་ཆེན་ལ་སོགས་པའི་སློབ་མ་འབུར་འདོན་བྱེད་རྒྱུ་ཅན་ཟིག་ཡིན་ན་ད་ཕལ་ཆེར་ད་རེས་གི་3000་དང་ཉེ་བ་ཟིག་ཡོད་ནི་རེད་ཟེར་གི། ད་ཕལ་ཆེར་3000་དང་ཉེ་བ་ཟིག་གི་ནང་ན་དངོས་སུ་ད་རེས་གི་བོད་སྐད་བོད་ཡིག་ད་རེས་གི་བེད་སྤྱོད་ཐུབ་བདག་དེ་ཆི་ཡོད་ནི་རེད་ཟེར་ན། ད་ད་རེས་གི་20%་ཟིན་མི་ཟིན་ཡིན་ནི་རེད་ཟེར། 20%་ཟིན་མི་ཟིན་ཡིན་ནི་རེད་ཟེར། ད་དེ་འདི་80%་གི་ད་རེས་གི་མི་ཐམས་ཅད་གི་ཁ་སང་དེ་རིང་གི་ཡང་ན་ད་རེས་གི་ས་ཆ་འདིའི་ད་རེས་གི་སྲིད་འཛིན་ཟེར་དགོས་ན་འདྲ་གི་བྱ་བ་སྒྲུབ་གི་ཡོད་བདག་གཙོ་བོ་ཡང་ཡིན་ནི་རེད། རེད། ད་ནི་ཁོ་ཚོ་ཡིན་ན་རང་གི་སྐད་དང་ནི་རང་གི་ད་རེས་གི་རིག་གནས་ཐམས་ཅད་དུ་དེ་གི་བརྗེད་དེ་ནི་དེ་རིགས་བཞག་ཡོད་ནི་རེད། ད་དེ་ཡིན་ན་དེ་གི་ཚང་མས་ད་རེས་བསམ་བློ་བཏང་ན་སྤྱི་ཁྱབ་ཀྱི་ཡིན་ན་འཛམ་བུ་གླིང་གི་ག་ས་གང་དང་ཡིན་ན་ཡང་ཅིག་སྐད་དང་ཡི་གེ་ཐམས་ཅད་ཀྱང་ཤེས་ནས་ཡིན་ན་ཧ་ཅང་ད་རེས་ཡག་པོ་ཡིན་ནི་རེད། དེ་དེང་སང་ཡང་ན་མཁས་པ་མང་བོ་གི་ནས་ན་ཡིག་རིགས་ད་རེས་གི་བཅུ་ཕྲག་ལྷག་བྱང་ཆུབ་པ་ཡིན་དག་གི། དེ་ནས་ནུབ་ཕྱོགས་ཚོ་ན་ད་རེས་མཁས་པ་མང་བོ་ཡོད་ནི་རེད། རེད། ད་ནི་རང་གི་ད་རེས་གི་ཕ་མེས་གི་སྐད་ཡིག་འདི་བརྗེད་འགྱོ་རྒྱུ་འདི་ཅིག་གཞན་གི་མི་རིགས་ཐམས་ཅད་ཀྱི་ནང་ན་ཧ་ཅང་ཡང་ད་རེས་དཀོན་མོ་ཟིག་ཡིན་ནི་རེད། དེ་ཡིན་རྒྱུ་དེ་ད་རེས་གི་ང་ཆ་གིས་ད་རེས་བསམ་བློ་བཏང་རྒྱུ་ཅན་ཟིག་ཡིན་ན་ར་ན་མི་རིགས་སུ་དང་སུ་ཐུག་ན་ར་རང་གི་སྐད་རྒྱག་ཤེས་མི་སྐད་རྒྱག་མི་ཤེས་བདག་གི་ནས་ན་གཞན་གི་ད་རེས་གི་ད་སྐད་བརྗོད་ན་ར་ད་དེ་ཅིག་དེའི་གཟི་བརྗིད་དང་ཁྱད་ཆོས་ཡིན་པར་རློམ་ན་ཡང་དེ་ལྟ་བུ་ད་རེས་གི་ཡིན་རྒྱུ་མ་རེད་བསམ་གི། དེ་བལྟས་ནས་ཁྱེར་ཡོང་བས་ད་པཎ་ཆེན་རིན་པོ་ཆེ་ཡང་གསུངས་མྱོང་ནི་རེད། དེ་གི་བོད་པ་ཟིག་ཡིན་ནས་བཟུང་སྟེ་ངེས་པར་དུ་ཡང་ན་ད་རེས་གི་བོད་ཡིག་དང་བོད་སྐད་ཤེས་དགོས། གལ་ཏེ་ད་རེས་བོད་པ་བོད་ཡིག་བོད་སྐད་མི་ཤེས་ནི་ཟིག་ཡིན་ན་དེ་ཤིན་ཏུ་ཡང་ད་རེས་གི་ངོ་ཚ་བའི་གནས་སུ་གྱུར་བ་རེད་ད་རེས་ཟེར་གསུངས་ཡོད་ནི་རེད། ད་ཁོང་གི་གསུང་རྒྱུ་དེ་དངོས་གནས་གི་ཡང་ད་རེས་གི་ཆི་ཟེར་དགོས་འགྲོ། དེ་གི་ཐུགས་ཐག་ནི་རེད། སྔོན་ཡང་ད་རེས་གི་མཁས་པ་ཐམས་ཅད་གི་གསུངས་ཡོད་ནི་རེད། ཅིག་གི་ཞང་སྟོན་སྟོན་པ་རྒྱལ་མཚན་གིས་གསུངས་ཡོད་ནི་རེད། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་གསུངས་ཡོད་ནི་རེད། ངོ་མ་ཅིག་སྔོན་ཆད་ཀྱི་གནས་སྐབས་ན་སྐད་རིགས་360་ལ་སོགས་པ་བྱང་ཆུབ་པའི་ད་རེས་གི་མཁས་པའི་ལོ་རྒྱུས་དེ་མོ་ཡོད་ནི་རེད། ད་ནི་ད་དེང་སང་གི་གནས་སྐབས་ན་ཚང་མས་བསམ་བློ་བཏང་རྒྱུ་ཅན་ཟིག་ཡིན་ན་རང་གི་དེ་གི་སྐད་ཡིག་འདི་མི་ཤེས་ནས་མ་ཚད་པ་རང་གི་ད་རེས་སྐད་ཡིག་འདི་བརྗོད་ན་ཡང་ན་ལ་ཞིག་གི་ད་རེས་ངོ་ཚ་ཡིན་ཟེར་ནི་རེད། ད་དེ་ཡིན་ན་རང་ཅིག་བོད་རིགས་ཟིག་ཡིན་ནས་རང་གནས་ཡོད་ཚ་བོ་རིག་པའི་ཁོར་ཡུག་དེ་རང་གི་གཏོར་བརླག་བྱེད་རྒྱུ་ཅན་ཟིག་ཡིན་ན་ངོ་མ་ད་རེས་གི་འཇམ་མགོན་ས་པཎ་གི་དེ་གི་ཤིང་ལ་གནས་པའི་སྤྲེའུ་དག་ལྗོན་པའི་ཤིང་ལ་མི་གཙང་འདོར། ལྗོན་པའི་ཁྲོད་ལ་མི་